ལྟ་དེ་ད་ང་ཚོ་ད་ཊེན་མར་ཀེཊ་སྐད་གྲགས་ཚ་བོ་དེ་སླེབས་བསྡད་ཡོད། དེ་ད་ཊེན་མར་ཀེཊ་ཟེར་དེ་རེད། ཊེན་མར་ཀེཊ། ད་ལྟ་རི་ལི་སླེབས་རྒྱུ་རེད་དོ། ཨ་ནི་རི་ལི་སླེབས་ཡ་དེ་དུས་ཚོད་དུས་ཚོད་སླེབས་ཀྱི་འདུག་ཨ་ནི་ད་ལྟ་རི་ལི་སླེབས་ཀྱི་རེད་ལ། ཆུ་ཚོད་ཕལ་ཆེར་1་ཙམ་གྱི་རྗེས་སླེབས་ཡོད་ས་རེད། ལ། ད་ལྟ་དཀྱིལ་ལ་ཊེན་སི་ཊེ་ཊེན་གྱི་ཊེ་རེག་བྱས། གཡས་གཡོན་ཚང་མ་ལོ་ཚོང་ཁང་རེད་དོ། འདི་དཀྱིལ་ལ་རོ་འཚང་ཁ་མང་པོ་ཆེ་རོ། གཟབ་གཟབ་མ་བྱས་པས་ན་ནི་ཁོང་ཚོ་སྦ་ཁུག་དང་ཕོན་དང་དེ་འདྲ་བརླག་གི་ཡོད་ཟེར་བ། འོ་དེ་གི་ང་ཚོ་ཊེག་སི་ཌ་རའི་ཝར་གྱི་ལབ་ས། ཨ་ནི་ཊེན་མར་ཀེཊ་འགྲོ་དུས་བ་ལ་གཟབ་གཟབ་བྱེད། ཅ་ལག་དང་བདག་པོ་ཡག་པོ་རྒྱག་མ་གཏོགས་བརླག་ཡ་ཉེན་ཁ་ཡོད་ད་ལབ་ས། ལགས་སོ་ལ་ཡིན་པ། ད་གང་བྱུང་མང་བྱུང་བཙོང་གི་འདུག་ཨ་ནི་ཁ་ལག་ཅིག་ཟ་ཡ་མ་དོག་དོག་དོག་黄绿色的那个。 ཨ་འདི་ཊུ་རི་སི་རྒྱ་མི་འདུག་150，impossible。一下就够。 Train market。 你要想，它有一个品牌溢价在里面。 ཊེན་གང་ཊེན་འགྲོ་སའི་སྒང་འགྲོ་བསྡད་ད། ཡིན་ད་ད་གམ་གྱི་འཚང་ཁ་ད་མི་འདུག་རོ། དེ། ཟ་ཁང་། ཟ་ཁང་དེ་མ་རྒྱབ་ལ་མ་ཡག་འདུག་ཊེན་མར་ཀེཊ་རིང་པོ་འདུག་ཊེན་མར་ཀེཊ་དེ་འདྲ་རེད་ཤག་ཊེན་མར་ཀེཊ། Vraiment le marché local. མར་ཀེཊ། གནམ་གཤིས་ཧུ་མིཌ་དེ་ཚོ་རེད། གནམ་གཤིས། Very humid. ཨ་ཡེ་ཚང་མ། མར་ཀེཊ་ནང་ལ་ཉལ་ཁྲི་ཞེ་པོ་ཁ་ཡི་འདུག་ཡེ་ཟུར་ཚང་མ་དེ་ཤ། མར་ཀེཊ་རེད་ཤག་ཉ་སྐམ་པོ། ཨ་མ་ག་མི་ཞུ་གོ། ད་དཔེ་རིང་པོ་ཞེ་པོ་འདུག་འདི་མར་ཀེཊ་འདི། ཤི་མ་ཤི་བར་འགྲོ་ཡ་འགྲོ་ཡ་འདུག་ཡ། ཊེན་མར་ཀེཊ། དེ་གི་ཊེན། ཞེ་པོ་འགྲོ་ས་འདུག་རྒྱ་བ། ཊེན་པི་གི་ཚུར་ཡོང་གི་ཡོད་ཟེར་བ། འོ་དེ་འདྲ་རེད། Very good. Hey! Wow. ད་ང་གཉིས་ཁ་ལག་ཟ་ག་སླེབས་བསྡད་ཡོད་བ། ཨ་ནི་ང་གཉིས་ཟ་ཁང་འདི་མིང་ལ་ཆིག་ལ་ཆིག་ཧིག་ཧའི་ཧའི་ཇི། ཧའི་ཇི་ཐའི་རེ་སི་ཊོ་རན། ཨ་ནི་མག་ལོང་རེལ་ཝེ་མར་ཀེཊ། ཁ་ལག་སླེབས་སོང་། འདི་བིབ་རེད་རོ། རོ་ཆེ། ཨ་ནི་stir fry mixed vegetable། འདི་པམ་ཀིན་ག་རེ། Papaya salad. འདི་རེད། ད་ནི་ཁ་ལག་ཞིམ་མདོག་ཁ་པོ་འདུག་ད་གྲོ་སོ་ས་ཁ་ལག་ཟ་ཡིན། ཁ་ལག་ཟ་གི་ཟ་གི་རེད་བ། ཨ་ནི་ཞག་ཅིག་སླེབས་ཡིན་པ། ད་ཊེན་སླེབས་ཀྱི་འདུག་ལ་ཟེར་བ། ཊེན་མ་སླེབས་ཚེ་ཁོང་ཚོ་གི་ཏིང་ཏིང་འདྲ་བོ་རྡུང་གི་འདུག་བ། འོ་དེ་ཊེན་སླེབས་ཡག་གི་སིག་ནལ་རེད་ལ་ཟེར། ད་ད་ལྟ་མི་ཚང་མ་ལོ་ད་ད་དེ་པར་ཊེན་ཉར་བྱས་ནས་ཊེན་སྒུག་བསྡད་འདུག་ད་དེ་མི་ཚང་མ་ལོ་སྒུག་བསྡད་ཡག་ད། ད་ལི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 ་ཡ་ལ་སྒུག་བསྡད་ཡ་ད། ཚང་མ་ལོ། དེ་ཆུ་རི་ལུ་དེ་ཡ་ནི་ཆུ་ཚོད་ཆུ་ཚོད་མ་གཏོགས་སླེབས་ཀྱི་མི་འདུག་དེ་ལ། ད་ལྟ་ཆུ་ཚོད་3་ཕྱེད་ཀ་ཙམ་ཅིག་ང་ཚོ་ཊེག་སི་ཝ་ལ་གི་ལབ་སོང་། ཆུ་ཚོད་3་ཕྱེད་ཀ་ཏག་ཏག་རི་ལུ་སླེབས་ཀྱི་རེད་ཟེར་ལབ་སོང་། ད་ལྟ་ཆུ་ཚོད་3་ཕྱེད་ཀ་ཏག་ཏག་རེད་ཤག་རེད་བ། ཨ་ནི་རི་ལུ་སླེབས་ཀྱི་འདུག་བ། ད་ཚང་མ་ལོ་རི་ལུ་སླེབས་སའི་གི་འགྲམ་ལ་ནི་སྒུག་བསྡད་ཤག་ད། ད་རི་ལུ་སླེབས་ཀྱི་འདུག་སྐད་གོ་གི་འདུག་ད་རི་ལུ་སླེབས་ཀྱི་ཡོད་རེད་ལབ་ཡ་ད། ད་དེ་རེད་ལ་རི་ལུ། 我感觉就要碰到了，好紧张啊！ A lot of people. ད་དེ་རེད་ད། ད་ཡོད་ན་མེད་ན་དེ། ད་ཆར་པ་བརྒྱབ་ད། དེ་ང་ཚོ་ཟ་ཁང་ཕ་གི་རེད་ད། ད་ཁ་ལག་ཁ་ལག་ཡོད་ཡག་པོ་འདུག་དངོས་གནས་དེ་མ་རེད་བ། རང་ཚོ་ཊེན་མར་ཀེཊ་སླེབས་ཡོད་ན་ཕ་གི་ཧའེ་ཇི་ལ་ཤོག་ཡིན་ན་ཡིན་གཅིག་མིན་གཅིག་ཁ་ལག་ཟ་ཤོག་ལོ། ཁ་ལག་ཡོད་ཡག་པོ་འདུག་ངས་ལབ་ཡིན་པ། ཀའུན་ཊར་ཅིག་ལ་ནི་རང་ཚོ་ཁ་ལག་ཡོད་ཡག་པོ་འདུག་ལབ་ཡིན་པ། ཆར་པ་ཡོད་ཡོད་རེད། बाप रे། ད་ཆར་པ་རྒྱག་ན་འགྲོ་ཐུབ་ཡ་ཡོད་མ་རེད། ད་ང་ཚོ་ཉེས་རྡུང་ནི་ཁྱེར་ཆར་གདུགས་ནི་ཁྱེར་མེད་པ། ད་ལྟ་རང་གནམ་གཤིས་ཡག་པོ་ཡོད་རེད། ད་ཆར་པ་བཏང་ཡག་པོ་རེད། ཨོ་རེད། ང་གཉིས་ལ་ད་ཅི་ཁ་ལག་སར་དེ་གཉིས་ཕོ་གསར་དེ་རེད། ཕོ་གསར་དེ་ལ་ང་གཉིས་ཊིབ་སི་སྤྲད་ཡིན་པ། ཁོ་ག་ད་ཧོར་ཆོད། ང་ཚོ་ཁ་ལག་ཚང་མ་དེ་ནས་ཁྱེར་ཡོང་གི་འདུག་ཟ་ཁང་ཕ་གི་འདུག་ཕ་གི་ག་རེ་འདུག་གནམ་གཤིས་དེ་ཚ་བོ་ཡོད་ཙང་ཕ་གི་ཁོང་ཚོས་ཟ་ཁང་ཕ་གི་ནང་འདི་འདུག་ཀུ་ལར། ཨ་ནི་དེ་གྲང་སི་སི་འདུག་མེད། The tourist pay money for you, but why I go with you? She said. Stupid.